ལྷན་རྒྱས་སྐུ་ཁམས་བཟང་། བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ངོ་སྤྲོད་དང་ལས་དོན་གནང་ཕྱོགས་སོགས། འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ཀྱིས་མཁྱེན་རྟོགས་ཡོང་ཡ་དང་། དེའི་བརྒྱུད་བྱས་ལེགས་ཆ་སྤེལ་རེས་སོགས་ལ་དམིགས་པའི་ཐེངས་འདིའི་ལས་རིམ་ནང་ལ་ཡ། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལྷ་དབང་དངོས་གྲུབ་ལགས་སུ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ལྷ་དབང་ལགས་སྐུ་ཁམས་བཟང་། ཐོག་མ་འདི་ལ་ཡ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཐོག་མ་ག་དུས་བཙུགས་གནང་བ་དང་། ཨ་ནི་དགོས་པ་ག་འདྲ་ཅིག་གཟིགས་བྱས་བཙུགས་གནང་བ་སོགས། ད་ཚོགས་པའི་གི་རྒྱབ་ལྗོངས་ལོ་རྒྱུས་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས་འཆི་མེད་ལགས། ཨ་ནི་ད་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། རྒྱུན་ལས་ཀྱི་ཚབ་ཞུས་བྱས། ཨ་ནི་ད་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པའི་དེ་རྒྱབ་ལྗོངས་དེ་ཞུས་པ་ཡིན་ན། ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཐོག་མར་ཕྱི་ལོ་1979ལ་དབུ་འཛུགས་གནང་ཡོད་ས་རེད། ཨ་ནི་དེ་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ད་རབ་དང་རིམ་པ་ཕེབས་ཡོད་རེད། ཨ་ནི་ད་ཆ་ད་སྐབས་17པ་ཆགས་བསྡད་ཡོད་རེད། ཨ་ནི་ད་འདི་ད་དགོས་པ་རྒྱུ་མཚན་ད་ཞུས་པ་ཡིན་ན། ད་བོད་རིགས་སྤྱི་མཐུན་ཚོགས་པ་གི་ད་དགོས་པ་རྒྱུ་མཚན་ཞུས་པ་ཡིན་ན་ཁག་གསུམ་འདྲ་པོ་ཆགས་འདུག་ཨ་ནི་དང་པོ་དེ་ལ་ད་གཙོ་བོ་ག་རེ་ཟེར། ད་ང་ཚོ་ཕྱི་རྒྱལ་ཁག་ལ་ད་བོད་རིགས་མང་པོ་ཅིག་ད་གྱར་བསྡད་པའི་སྐབས་ལ། ཨ་ནི་ད་ནིའུ་ཡོག་སོགས་ཆ་བཞག་ན་ད་མི་འབོར་ཆེན་པོ་ཡོད་པ་དང་། ཨ་ནི་དེའི་ནང་ནས་ད་ལྟ་བྱང་ཨ་རི་ནས་ད་ས་གནས་ནིའུ་ཡོག་དེ་ད་བྱང་ཨ་རི་ནང་ད་ང་ཚོ་བོད་རིགས་ཀྱི་གྲངས་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ཡིན་དུས་ག་ལ་ད་དེ་འདྲ་ད་ནིའུ་ཡོག་གི་ས་གནས་ཀྱི་མི་འབོར་ལ་གཞིགས་པ་ཡིན་ན་ང་ཚོ་བོད་རིགས་ཀྱི་གྲངས་འབོར་དེ་ཏོག་ཙམ་ཉུང་ཉུང་རེད། དེ་ནས་ད་ང་ཚོ་བོད་རིགས་ཀྱི་ད་གྲངས་འབོར་སྤྱི་ཡོངས་གྲངས་འབོར་གཞིགས་པ་ན་ང་ཚོ་ད་གང་ལྟར་བྱང་ཨ་རི་ལ་མང་བ་ཆགས་བསྡད་ཡོད་རེད། ད་བོད་རིགས་ཚོ་ད་སོ་སོ་གི་ལས་དོན་འདྲ་མི་འདྲ་བྱས་བྱས་ད་ཏོག་ཙམ་ཁ་ཐོར་ཕྱིན་ཡོད་རེད་བ། ས་གནས་ག་ས་ག་ད་ང་ཚོ་ད་རྒྱ་གར་གྱི་གཞིས་ཆགས་ཁག་ནང་བཞིན་མཉམ་རུབ་དེ་ཡོད་མ་རེད། ཚང་མ་འཐོར་བསྡད་དུས་ག་ལ་ཨ་ནི་ཕར་ཚུར་འབྲེལ་བ་ཞུ་ཡས་དང་དེ་འདྲའི་དཀའ་ངལ་ཆེ་དུས་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་མཁན་གྱི་ཚོགས་པ་ཞིག་ཡོད་པ་ཡིན་ན། ཨ་ནི་འདི་ལ་ཅིག་འབྲེལ་གཏུག་གནང་ས་འདྲ་བོ་དང་། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ཡང་མི་མང་བར་ལ་ང་ཚོའི་གི་འབྲེལ་བ་མཐུད་ཡས་ཀྱི་དེ་འདྲས་ཀྱི་ཐུགས་ཕན་གསོ་བའི་ཐོག་ནས་དེ་འདྲས་ཅིག་གི་དམིགས་ཡུལ་གཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་དེ་ནས་གཉིས་པ་དེ་གལ་ཆེ་ཤོས་དེ་ཨ་ནི་གཙོ་བོ་ཨ་ནི་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་བཞེད་དང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ག་ཞུ་དགོས་རེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དང་ད་ལམ་སྟོན་བར་ལ་ཤར་བསྐྱོད་བྱེད་མཁན་གྱི་ཨ་ནི་ང་ཚོ་ཚོགས་པ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ད་དེ་ནས་གལ་ཆེ་ཤོས་གསུམ་པ་ཅིག་ལ་ག་ཞུ་ཡ་ཟེར་ན། འདི་བོད་རིགས་སྤྱི་མཐུན་ཚོགས་པ་འདི་གི་ཐོག་ནས་ཨ་ནི་ང་ཚོ་ག་ཞུ་ད་བོད་ཀྱི་ད་ཆོས་དང་རིག་གཞུང་སྐད་ཡིག་ད་དེ་ཚོ་གཅེས་འཛིན་གནང་ཡ་དང་མ་ཉམས་གོང་འཕེལ་བཏང་ཡ་གི་ཨ་ནི་དེ་འདྲས་ཀྱི་ག་ལོག་ད་ལས་འགུལ་བརྩམས་ཡ་དང་དེ་འདྲས་དང་ཐུགས་ཕན་གསོ་ཡ་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་ད་ལྟ་ད་ག་ལ་ཆོས་དང་རིག་གཞུང་ཐོག་ལ་ད་གོང་འཕེལ་བཏང་ཡ་ཐོག་ལ་ང་ཚོ་ད་ལྟ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་མངའ་འོག་ལ་ད་ལྟ་གཟའ་མཇུག་གི་སློབ་གྲྭ་ཞིག་ཡོད་རེད། གཟའ་མཇུག་སློབ་གྲྭ་དེ་ཨ་ནི་ང་ཚོ་ད་བོད་རིགས་ན་གཞོན་ད་སློབ་ཕྲུག་རྣམ་པ་ལ་ད་གཙོ་བོ་ད་སྐད་ཡིག་དང་ཨ་ནི་ནང་ཆོས་རིག་པ་དང་ཨ་ནི་དེ་ནས་ཨ་ནི་རིག་གཞུང་གི་ད་གཞས་སྣ་འཁྲབ་སྟོན་རོལ་ཆ་འོ་དེ་འདྲའི་ཐོག་ལ་ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭའི་ངོས་ནས་ཨ་ནི་དེ་ག་ཞུ་ད་སློབ་ཕྲུག་རྣམ་པ་ཐུགས་ཕན་གསོ་ཡས་ཀྱི་དེ་འདྲའི་ལས་དོན་གནང་གི་ཡོད་རེད། ཨ་ནི་དེ་ནས་ད་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་མངའ་འོག་ལ་ཡང་ང་ཚོ་ཆོལ་གསུམ་ཟློས་གར་ཚོགས་པ་ཟེར་ཡོད་རེད། ཆོལ་གསུམ་ཟློས་གར་ཚོགས་པའི་ངོས་ནས་ཨ་ནི་ད་བོད་ཀྱི་ད་སྔ་མོའི་གི་ད་ཁ་ལོ་ད་འཁྲབ་གཞས་དང་དེ་འཁྲབ་སྟོན་ཁག་ཨ་ནི་ཁོ་རང་ཚོ་ད་ང་ཚོ་ཁ་སུ་ལ་ད་ང་ཚོ་བོད་པའི་གི་མཛད་རིམ་ད་མཛད་སྒོ་ཁག་ལ་ཨ་ནི་ཁོ་རང་ཚོ་འཁྲབ་སྟོན་གནང་ཡས་གོ་སྒྲིག་གནང་གི་ཡོད་རེད། ཨ་ནི་ད་ཨ་ནི་བོད་པའི་སློབ་གྲྭ་འདི་ད་ངས་ཞུས་ཟིན། བོད་པའི་སློབ་གྲྭ་འདི་ཐོག་མར་བཙུགས་ཡས་འདི་ཕྱི་ལོ་1996དབུ་འཛུགས་གནང་ཞིང་། དེའི་སྐབས་ལ་ཨ་ནི་དོན་གཅོད་བཀའ་ཟུར་ཟླ་བ་ཚེ་རིང་ལགས་དང་ཨ་ནི་བོད་ཀྱི་ཐེབས་རྩའི་གི་འགན་འཛིན་རིན་ཆེན་དར་ལོ་ལགས་བྱས། ཨ་ནི་དེའི་སྐབས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་སྐབས་བཞི་པ་ཡིན་ས། སྐབས་བཞི་པ་འདི་ཁོང་ཚོ་ཐུན་མོང་ངོས་ནས་ཨ་ནི་གཟའ་མཇུག་སློབ་གྲྭ་དེ་དབུ་འཛུགས་གནང་ཡིན་ས། ཕྱི་ལོ་1996ལོར། དེ་ཞུ་ཡས་ད་ག་རང་ཡིན། ལགས་རེད། ད་ད་ལྟའི་ཆ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་ཚོགས་མི་ག་ཚོད་ཙམ་ཡོད་རེད། ད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཚོ་གིས་ལོ་འཁོར་མོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ལས་དོན་གལ་ཆེ་བ་ད་ག་རེ་དང་ག་རེ་སྤེལ་གནང་གི་ཡོད་རེད་ལགས། ད་ང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ལ་ད་མི་འབོར་ད་ཆེན་པོ་ཞེ་དྲག་རེད། ཕལ་ཆེར་ད་བྱང་ཨ་རིའི་ནང་ལ་ད་གྲངས་འབོར་མང་ཤོས་འདྲ་པོ་ཆགས་འདུག་ཕལ་ཆེར་ཁྲི་ལྷག་ཅིག་བརྒལ་བ་ཅིག་གསུང་གི་འདུག་འོ་དེ་འདྲ་ཞིག་ས་རེད། ཨ་ནི་དེ་ད་ལས་དོན་གལ་ཆེ་བ་ད་ང་ཚོས་ ག་ལོ་ད་ལས་དོན་གལ་ཆེ་བ་ད་ང་ཚོ་གི་གོ་སྒྲིག་གནང་ཡ་དེ་ཕལ་ཆེར་དང་པོ་དེ་ང་ཚོ་གི་ད་གཞུང་འབྲེལ་གྱི་མཛད་སྒོ་ཁག་དཔེ་ཆ་བཞག་ན་ད་སྐུ་ཡི་འཁྲུངས་སྐར་དང་ཨ་ནི་བོད་ཀྱི་ལོ་གསར། དེ་ནས་ཨ་ནི་ཟླ་བའི་གཟེངས་རྟགས། ཨ་ནི་དེ་ནས་གསེར་གྱི་རྟགས་མ། རེད་བ། ཨ་རིའི་གསེར་གྱི་རྟགས་མ་གནང་ཡ་དེ། འོ་ད་དུས་ཆེན་ཁག་དུས་ཚོད་ཆེ་བཞི། དེའི་སྒང་ལ་ཆབས་ཅིག་ཏུ་ཨ་ནི་གསུམ་བཅུའི་དུས་དྲན། ད་ང་ཚོ་གསུམ་བཅུའི་དུས་དྲན་ལོ་རེ་ལ་དེ་སྲུང་བརྩི་གནང་ཡ་དེ། ད་གོ་སྒྲིག་ཞུ་མཁན་ང་ཚོ་ནིའུ་ཡོག་ལ་ད་ཚོགས་པ་ཁག་བརྒྱད། ཆེ་ཁག་བརྒྱད་ཀྱི་གོ་སྒྲིག་ཐུན་མོང་གི་གོ་སྒྲིག་གནང་གི་ཡོད་རེད། དེ་བོད་རིགས་སྤྱི་མཐུན་ཚོགས་པ་གི་སྣེ་ཁྲིད་པའི་འོག་ནས་འོ་དེ་འདྲས་ཞིག་གོ་སྒྲིག་གནང་གི་ཡོད་རེད། ཨ་ནི་ད་དེ་དང་ཆབས་ཅིག་ཨ་ནི་ད་ང་ཚོ་ས་གནས་ལ་ཡང་ག་སོ་ད་ས་གནས་ལ་ད་བླ་ཆེན་ཁག་དེ་འདྲ་ཡང་ཕེབས་པ་ཡིན་ན་བླ་ཆེན་ཁག་གདན་ཞུ་གནང་ཡ་དང་ཨ་ནི་དེའི་ཐོག་ཡང་མི་མང་ལ་ཅིག་མཛད་རིམ་གཙོ་རིམ་མཛད་རིམ་བང་སྒྲིག་ཡ་དང་དེ་འདྲའི་ཐོག་ལ་ཡང་ང་ཚོས་ད་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཆ་རྐྱེན་བསྐྲུན་གནང་གི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ད་ལྟ་བླ་ཆེན་ཁག་ད་མང་པོ་ཅིག་ཚུད་གནང་རེད། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱས་དེ་ནས་ཨ་ནི་ད་ས་སྐྱ་གོང་མ་རིན་པོ་ཆེ་དེ་ནས་མཆོག་གླིང་གླིང་རིན་པོ་ཆེ་འོ་དེ་འདྲས་དབུས་པའི་ད་མང་པོ་ཅིག་ཚུད་གནང་བ་དེའི་སྐབས་ལ་ང་ཚོ་གི་གདན་ཞུ་དང་ཨ་ནི་མཛད་རིམ་གང་ཞིག་གང་རེད། དེ་དང་ཆབས་ཅིག་དེ་ནས་ཨ་ནི་ད་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གཙོ་བོ་སྲིད་སྐྱོང་མཆོག་ཕེབས་པའི་སྐབས་དང་ད་ཡང་དེ་དང་ཆབས་ཅིག་ཡང་གཞན་པ་ད་གཞུང་འབྲེལ་གྱི་ཐོག་ནས་ཡང་དེ་འདྲའི་ལས་བྱེད་དེ་ཕེབས་པ་ན་དེའི་ཡང་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་གདན་ཞུ་དང་ཡང་དེའི་ཐོག་ལ་ཡང་མི་མང་དང་འབྲེལ་བ་གནང་ཡ་དང་མཛད་རིམ་ཁག་གྲ་སྒྲིག་གནང་ཡ་དང་ཆ་ཚང་ཞུ་གི་ཡོད་རེད་ཞུ་བ་ཡིན། ཐུགས་རྗེ་གནང་། ལགས་རེད། ད་ནིའུ་ཡོག་ལྟ་བུ་ཆ་མཚོན་པ་ཡིན་ན་ད་ཨ་རིའི་ནང་ལོགས་ནས་ད་ཅིག་གྲོང་ཁྱེར་ཆེ་ཁག་དང་ལྷག་པར་དུ་ད་ཅིག་ཆབ་སྲིད་ཡིན་ནའི་རེད། ད་རྒྱལ་སྤྱིའི་གི་འགྱུར་འགྲོས་ཀྱི་ཐོག་ལ་ཡ་ད་ཅིག་ཐག་གཅོད་གལ་ཆེན་པོ་གནང་ས་གི་ད་ཅིག་ལས་ཁུངས་མང་པོ་ཅིག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ད་ཅིག་ལས་ཁུངས་ཨ་མ་དེ་འདྲའི་མང་པོ་ཅིག་ཆགས་ས་ཆགས་ཀྱི་ཡོད་དུས། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་རྣམ་པས་ཨ་ནི་བོད་དོན་གྱི་ལས་འགུལ་ག་འདྲས་སྤེལ་གནང་གི་ཡོད་ན། ད་ཅིག་བོད་དོན་འཐབ་རྩོད་ཀྱི་ཐད་ལ་ཡ་ད་ཅིག་ལས་འགུལ་ཡིན་ནའི་རེད། ཞུ་གཏུག་ཡིན་ནའི་རེད། དེ་འདྲས་ཨ་ནི་ག་འདྲས་སྤེལ་གནང་གི་ཡོད་རེད། ད་ལྟ་བར་དུ་གྲུབ་འབྲས་ཆེ་བའི་ལས་དོན་ག་རེ་བསྒྲུབས་ཡོད་རེད་ན། ད་དེ་ད་ལྟ་ང་ཚོ་ད་སྐབས་17པ་དང་གསར་པ་ཆགས་ཡོད་རེད་བ། ད་ང་ཚོ་ད་ལྟ་གསར་པ་ཆགས་ད་ལྟ་གཞི་ནས་འགོ་ཚུགས་ཡས་རེད། དེ་རེད་ཞུ་ཐུབ་མི་འདུག་ད་དེ་བྱས་ཞུ་ཡས་ཟེར་ཞུ་ཚོད་ཐིག་གི་མི་འདུག་ཡིན་ནའི་དེ་ང་ཚོ་སྐབས་སྔོན་མ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་སྐབས་སྔོན་མ་ཁོ་རང་ཚོ་གི་གནང་ཡོད་ཞུ་གི་ཡིན་ན། ད་ཕྱི་ལོ་ཆིག་སྟོང་ད་ཟླ་ཉིན་ཞུ་ད་ཟླ་ཉིན་ཕྱི་ཟླ་2པའི་གི་ཏ་རིག་9འགྲོ་བ་ལ་ཨ་ནི་ལོ་གསར་སྐབས་ལ་ཁ་ས་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་གི་འཐུས་མི་ཨ་ནི་ལྕམ་སྐུ་ཞབས་ཨེ་ལེག་ཟན་ཌར་ཨོ་ཀེ་སི་ཡོ་ཀོར་ཊེ་སི་ཁོ་རང་ཨ་ནི་ནིའུ་ཡོག་ད་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཁང་ལ་ཨ་ནི་གདན་འདྲེན་ཞུས་གནང་ཡོད་རེད། ལོ་གསར་སྐབས། ཨ་ནི་ཁོ་རང་གཙོས་པའི་ཨ་ནི་དེ་ད་ལྟའི་གི་ས་གནས་ཀྱི་ད་ནིའུ་ཡོག་ས་གནས་ཀྱི་ཡང་གྲོས་ཚོགས་འཐུས་མི་ཇོན་སི་ལིའུ་བྱས་ཨ་ནི་དེ་ནས་ཇེ་སི་ཀ་ར་མོ་སི་ཁོ་རང་ཚོ་ཚང་མ་ལོ་གསར་སྐབས་ལ་ཨ་ནི་གདན་འདྲེན་ཞུས་གནང་། ཨ་ནི་ཁོ་རང་ཚོ་ངོས་ནས་ལམ་སྟོན་དེ་ཚོ་ཞུས་བྱས་དེའི་སྐབས་ལ་ད་ཨེ་ལེག་ཟན་ཌར་ཨོ་ཀེ་སི་ཡོ་ཀོར་ཊེ་སི་ཁོ་རང་ཆ་བཞག་པ་ཡིན་ན་ད་ལྟ་ད་ལོ་ན་གཞོན་ཤོས་བྱས་ཨ་ནི་དེའི་སྐབས་ལ་ད་ལྟ་ཁོ་རང་ད་ག་ཚོད་ད་ང་ཚོ་དབྱིན་ཇི་ཚིག་ནང་ཨེག་ཊིབ་ཞུ་ཞིག་ད་པོ་ལི་ཊི་ཀལ་ཨེག་ཊིབ་ཞུ་ཞིག་ཁོ་རང་དེ་སྲིད་དོན་ཐོག་དེའི་ཆེད་དུ་ག་ནས་ཨ་ནི་ཁོ་རང་ངོས་ནས་ང་ཚོ་ལ་ད་དེའི་ཉིན་མོ་ལོ་གསར་སྐབས་ཕེབས་དུས་ག་ལ་ངས་དང་ཤོས་ཚིག་ཁོ་རང་བཀྲ་ཤིས་བདེ་ལེགས་ཁོ་རང་དེ་འདྲའི་བེད་སྤྱོད་བཏང་གནང་སོང་། དེ་བྱེད་དུས་ང་ཚོ་དེ་ད་ག་དགའ་པོ་གི་ཚོར་སྣང་ཞེ་དྲག་བྱུང་སོང་བ། དེའི་སྒང་ལ་ཁོ་རང་གི་བོད་དོན་གྱི་ད་བོད་རྩ་དོན་ཐོག་ལ་ཁོ་རང་ངོས་ནས་རྒྱབ་སྐྱོར་ཡོད་པ་དང་དེ་འདྲས་ཀྱི་བཀའ་མོལ་གནང་སོང་། དེ་བཞིན་ཇོན་སི་ལིའོ་དང་ཇེ་སི་ཀ་ར་མོ་སི་ཁོ་རང་ཚོ་ཚང་མ་ལོ་ད་ལྟ་ནིའུ་ཡོག་ས་གནས་ནས་བོད་རིགས་ཊི་བེ་ཊན་ཀོ་མུ་ནི་ཊི་ད་བོད་རིགས་རྣམས་ལ་ད་ལྟ་ནིའུ་ཡོག་གི་ད་མི་སེར་ནིའུ་ཡོག་གི་ད་མི་རིགས་གཞན་པ་ཡོད་པ་ནང་བཞིན་གྱི་ཆ་རྐྱེན་ང་ཚོ་ལས་བོད་རིགས་ལ་ད་ག་རང་ཆ་རྐྱེན་གནང་ཐུབ་ཡས་ཀྱི་དེ་འབོད་སྐུལ་ཞུ་འབད་བརྩོན་ཞུ་དགོས་དེ་འདྲས་ཀྱི་བཀའ་མོལ་གནང་སོང་། དེ་བཞིན་གྱི་ཡང་ཟླ་ཉིན་སྤྱི་ཟླ་4པའི་གི་ཏ་རིག་19ལ་ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ད་སྐད་གྲགས་ཆེ་བ་ཅིག་སྐུ་ཞབས་ཇེམ་སི་མེག་གྷ་ཝན་ཁོ་རང་ཡང་དེ་ཊའུན་ཧོལ་མི་ཊིང་གི་སྟབས་ཐོན་བྱས་ཡང་སྤྱི་ཁང་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་གདན་འདྲེན་ཞུས་གནང་ཤག་དེའི་སྐབས་ལ་ཁོ་རང་ཇེམ་སི་མེག་གྷ་ཝན་ངོས་ནས་བོད་ད་ང་ཚོ་ཚང་མ་ལ་མཁྱེན་གསལ་རེད། ཇེམ་སི་མེག་གྷ་ཝན་བོད་དོན་གྱི་རྩ་དོན་ཐོག་དངོས་གནས་དྲང་གནས་ཀྱི་བོད་པའི་གི་བོད་དོན་གྱི་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་གནང་ཡས་ཀྱི་ད་སྣེ་ཁྲིད་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཡིན་དུས་འདི་ད་ལྟ་ཁོ་རང་གིས་ད་ལྟ་ཨ་རི་གི་བོད་སྐད་ནང་ཁྲིམས་འཆར་ཅིག་བཞག་ན་The Reciprocal Access to Tibet Act 2018 ཟེར་ང་ཚོ་བོད་ནང་ལ་ཕར་འགྲོ་ཚུར་འགྲོ་བྱེད་ཆོག་པའི་གི་ཁྲིམས་འཆར་དེ་འདྲ་བཞག་ན་དེ་འདྲས་ཀྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་བཞིན་གྱི་ད་ལྟ་ཁྲིམས་འཆར་གསར་པ་ཅིག་གནང་ཡ་དེ་ཟླ་ཉིན་ཁྲིམས་འཆར་གསར་པ་དེ Tibetan Policy and Support Act of 2019 དེ་ཡང་ཁོ་རང་གིས་སྤོན་སར་གནང་བཞག་ཡོད་རེད། དེའི་ག་རེ་གསུང་དགོས་ཟེར་ན་ད་ རྒྱལ་བ་རིན་པོ་ཆེ་གི་ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་ཨ་ནི་རྩད་གཅོད་དང་ངོས་འཛིན་གནང་ཡ་དེ་བོད་མི་མང་རག་ལུས་མ་གཏོགས་འདི་རྒྱ་ནག་གཞུང་གིས་འདི་ལ་ཐེ་བྱུས་བྱས་ཆོག་མ་དེ་འདྲའི་གི་འདིའི་ཐོག་ལ་དེ་འདྲ་ཅིག་ཨ་ནི་Tibetan policy ཅིག་ཁོ་རང་གིས་ཁྲིམས་འཆར་ཅིག་མར་བཏོན་གནང་ཡོད་རེད། ཨ་ནི་འདི་ད་ལྟ་གྲོས་ཚོགས་ཁག་ལ་འདི་མོས་མཐུན་བྱུང་བ་ཅིག་ད་ད་ལྟ་སེ་ནེཊ་ནང་སླེབས་ཡོད་དེ་འདྲ་གསུང་གི་འདུག་འོ་འདི་བྱེད་དུས་James McGovern ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། འདིའི་ཐོག་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གིས་ཨ་ནི་དང་དུ་བླངས་བྱས་ཁོ་རང་རྐང་བཙུགས་གདན་འདྲེན་ཞུས་གནང་། འོ་དེ་འདྲས་ཀྱི་ཨ་ནི་ལས་དོན་གྲུབ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ཡང་གནས་ཚུལ་གཞན་པ་ཅིག་ལ་ཟླ་ཉིན་ཡང་སྤྱི་ཟླ་6་པའི་ཚེས་2་ལ་ཨ་ནི་ད་ལྟ་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དབུ་འབྱེད་གནང་བའི་སྐབས་དེའི་སྐབས་ལ་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་བྱས། ཨ་ནི་དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་བྱས། ཨ་ནི་ད་ལྟ་ནིའུ་ཡོག་སི་ཊི་གི་ཀའུན་སིལ་མེམ་བར་ཇི་མི་ཝན་བྷྲེ་མར་ཁོང་རྣམ་ཚོ་གསུམ་ཨ་ནི་སྐུ་མགྲོན་གཙོ་བོ་ལ་གདན་ཞུ་ཐོག་ལ་ཨ་ནི་ཇིམ་ཝེ་ནར་གྱིས་ཨ་ནི་Tibet Way ཟེར་གྱི་ལོན་ཆི་གནང་ཡོད་རེད། ཁོ་རང་གིས་ང་ཚོ་ད་ཕྱི་སྒང་གི་ལམ་གཅིག་གི་ཨ་ནི་གཞུང་ལམ་འདི་ཁོ་རང་གི་བོད་ཀྱི་གཞུང་ལམ་ཟེར་ཁོ་རང་གིས་འདི་རྐང་བཙུགས་ཀྱིས་དེ་འདྲས་ཞིག་ཁོ་རང་གིས་གསལ་བསྒྲགས་གནང་ཡོད་རེད། དེ་བྱེད་དུས་དེ་ང་ཚོ་ད་ག་ལ་བོད་པའི་གི་བོད་དོན་ཐོག་ལ་ཅིག་ཁྱབ་བསྒྲགས་འགྲོ་ཡ་དེ་འདྲས་ཤུགས་ཐེབས་ཡོད་རེད་བསམ་ངས་ང་རང་བསམ་གྱི་འདུག་རེད་བ། འོ་དེ་འདྲས་བྱས་ནས་ད་ཁོ་རང་ཚོ་གསུམ་གྱིས་ད་བོད་པའི་གི་ཐོག་ལ་བོད་ཀྱི་རྩ་དོན་ཐོག་ད་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བཏོན་གནང་ཡོད་རེད། དེ་བཞིན་གྱི་ད་ང་ཚོ་ད་ལོ་རྟག་པར་དེ་བོད་ཀྱི་ད་ཞུ་གཏུག་ད་ཞུ་གཏུག་ཉིན་མོ་ཟེར་གྱི་ཡོད་རེད་བ། Tibetan Lobby Day། དེའི་སྐབས་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་གོ་སྒྲིག་ཞུས་རྗེས་དེ་ནས་མར་ཝ་ཤིང་ཊོན་གྱི་ད་བོད་རིགས་གང་མང་མང་ཅིག་མར་ཕེབས་རྗེས་ཨ་ནི་ཕ་གིའི་ད་ཀེ་པི་ཊལ་ལ་ཕ་གིའི་ད་འཐུས་མི་ཨ་རི་གི་གྲོས་ཚོགས་འཐུས་མི་དང་དེ་འདྲ་མཉམ་པོ་བཀའ་མོལ་ཞུ་ཡས་ཀྱི་དེ་འདྲའི་ད་ལྟ་བར་དུ་འབད་བརྩོན་གནང་བཞིན་པ་རེད། ད་དུང་ཡིན་ན་མ་འོངས་པ་ལ་ད་ག་རང་ཞུ་གི་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ད་ཡང་གཞན་པ་ཅིག་ལ་ད་ལྟ་Hunter's College ལ་ཡང་ད་ལོ་ལོ་གསར་གྱི་ཉིན་མོ་སང་ཉིན་དེ་ལ་ཕལ་ཆེར་དེ་ད་ལྟ་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བྱས་དེའི་སྐབས་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཕ་གིར་ཕེབས་ཤག་ཨ་ནི་དེ་Hunter College གི་ད་ལྟ་རྒྱ་རིགས་ཀྱི་སློབ་ཕྲུག་མཉམ་པོ་ལ་ཨ་ནི་བགྲོ་གླེང་དེ་འདྲ་གནང་བྱས་དེའི་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕ་གིར་ཞུགས་གནང་ཡོད་ས་རེད། ཨ་ནི་སྐུ་ཚབ་དོན་གཅོད་ཁང་ཡང་ཕ་གིར་ཡོད་ས། དེའི་སྐབས་ལ་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཨ་ནི་རྒྱ་རིགས་སློབ་ཕྲུག་མཉམ་པོ་གྲོས་མོལ་གནང་ཞིང་འོ་དེ་འདྲའི་ཞིག་གི་ཡང་མཛད་རིམ་བསྐྱངས་གནང་ཤག་གཞོན་ནུ་ངོས་ནས་ད་ང་ཚོ་དེའི་སྒང་འཛུལ་ཞུགས་ཞུ་བ་ཡིན། འོ་དེ་འདྲའི་ཞིག་ཆགས་ཡོད། འདི་དང་འབྲེལ་བྱས་ད་ས་གནས་ནང་ལ་གནས་སྡོད་བྱེད་མཁན་གྱི་བོད་མི་མང་པོ་ཡོད་དུས་ཚང་མ་ཅིག་ད་ཕྱག་ལས་བྲེལ་བ་ཆེན་པོ་ཞིག་བྱུང་ཡོད་རེད། བྲེལ་ཟིང་ཆེན་པོ་འདི་འདྲས་ཀྱི་དུས་སྐབས་སུ་ཡང་ད་དུང་བོད་དོན་གྱི་ལས་འགུལ་ཡིན་ནའི་རེད། ཞུ་གཏུག་གི་ལས་འགུལ་དང་དེ་འདྲས་ཀྱི་ཆེད་དུ་དུས་ཚོད་ག་འདྲས་ཞིག་ནས་བཏོན་གནང་གི་ཡོད་རེད། ཚགས་ཚུད་པོ་འདི་འདྲས་ག་འདྲས་སྤེལ་གནང་གི་ཡོད་རེད་ལ་ལས་དོན་ཁག་ཨོ་ད་འདི་ཚགས་ཚུད་པོ་ཡོང་ཡ་འདི་ད། ད་ཏིས་ད་མི་མང་ཚོ་སྐུ་ལས་ཡོད། ད་སོ་སོ་སོ་ད་ཕྱག་ལས་དེ་བྲེལ་བ་ཚ་བོ་ཞེ་པོ་ཅིག་ཕེབས་དགོས་པ་རེད། དུས་ཚོད་བཏོན་དགོས་པ་རེད། སོ་སོ་ལས་ཀ་ཕྱག་ལས་ཕེབས་མཁན་ཚོ་དུས་ཚོད་འདྲ་མ་འདྲ་འགའ་ཤས་ཞོགས་ཀས་ཕེབས་དགོས་མཁན། འགའ་ཤས་དགོང་དག་ཕེབས་དགོས་མཁན། ཨ་ནི་དུས་ཚོད་སྟབས་བསྟུན་མ་ཐུབ་དེ་འདྲས་ཅིག་དཀའ་ངལ་ཞེ་དྲག་ཡོད། ད་ཡིན་ནའི་དཀའ་ངལ་འདི་ཚོ་ལ་མ་ལྟོས་པའི་གི་ད་ད་ལྟ་བར་དུ་ཅིག་ཚགས་ཚུད་པོ་ཅིག་ཡོང་བའི་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲིག་གཞི་ཞིག་སྒྲིག་འཛུགས་དང་སྒྲིག་གཞི་ཅིག་ཡོད་ཙང་འདི་མི་ཅིག་ཆགས་ཀྱི་འདུག་གཉིས་པ་དེ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་མངའ་འོག་ལ་ད་ང་ཚོ་ཚོགས་པ་སྐྱིད་སྡུག་ད་ཧ་ལམ་ཕལ་ཆེར་30་སོ་གྲངས་ཡོད་པའི་གནས་ཚུལ་རེད། ཚོགས་པ་སྐྱིད་སྡུག་ཁག་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ག་ལ་ད་རྒྱབ་སྐྱོར་གནང་མཁན་ཚོ་ད་ཤུགས་ཆེ་ཤོས་ཆགས་འདུག་ཁོ་རང་ཚོ་ང་ཚོའི་གི་མར་གསལ་བསྒྲགས་དེ་ཚོ་ཁོ་རང་ཚོ་མར་ཕུལ་ཤག་ད་ཚོགས་པ་སྐྱིད་སྡུག་ཁག་གི་མར་མི་མང་ལ་ཕུལ། དེ་བྱེད་དུས་དཔེ་ཚགས་ཚུད་པོ་ཞེ་པོ་ཅིག་མི་མང་ཆ་ཚང་ལ་ཅིག་གསལ་བསྒྲགས་སྙོབ་ཡས་ཀྱི། ད་ཚོགས་པ་སྐྱིད་སྡུག་ཁག་མང་པོ་ཡོད་དུས་ག་ལ་མི་མང་མང་པོ་ཅིག་ལ་ཕར་སྙོབ་ཐུབ་ཡས་ཀྱི། དེ་འདྲའི་ཅིག་ཐོག་ནས་ཨ་ནི་ང་ཚོ་དེ་ཚགས་ཚུད་པོ་ཡོང་གི་ཡོད་ས་རེད་ཞུ་ཡས་ཡིན། དེ་ནས་ད་གསལ་བསྒྲགས་དེ་ཚོ་ཨ་ནི་གསུམ་པ་དེ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ད་གང་ཐུབ་ཐུབ་ཀྱིས་གསལ་བསྒྲགས་དང་འཆར་གཞི་དེ་ཚོ་ད་དུས་ཐོག་ལ་བཟོ་ཐུབ་ཡས། དུས་ཐོག་ལ་བཟོས་ཨ་ནི་དུས་ཐོག་ལ་ཕར་གསལ་བསྒྲགས་གནང་། དེ་འདྲའི་ཞིག་ད་གནས་ཚུལ་དེ་འདྲའི་ཐོག་ནས་ཨ་ནི་ཚགས་ཚུད་པོ་ཡོང་ཡས་ཀྱི་ད་ལྟ་བར་དུ་ཚགས་ཚུད་པོ་ཡོང་ཡས་ཀྱི་ཏིས་དེ་འདྲ་ཞིག་མེད་ན་ལྟ་བུ་འདུག་ལགས། ད་ས་ཁུལ་དེ་ལ་ཡིན་པས་ན་ཅིག་རྒྱལ་ཁབ་གཞན་པ་ནང་བཞིན་རེད། ད་བོད་མི་ལོ་མང་པོའི་གོང་ནས་འབྱོར་བ་དང་ད་ལྟའི་ཆ་ལ་ཡང་ཕྱིས་སུ་འབྱོར་མཁན་ཡང་མང་པོ་ཡོད་དུས་སྤྱི་ཡོངས་ཀྱི་ཆ་ནས་ད་ཁུལ་འདི་ཡི་ནི་བོད་མི་རྣམ་པའི་འཚོ་བའི་གནས་སྟངས་ག་འདྲ་འདྲ་བོ་ཞིག་ཡོད་རེད་ལ། ད་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ད་ད་ལྟ་སྤྱི་ཡོངས་ཐོག་ནས་བཤད་པས་ན་ད་ཆ་ད་ལྟ་ད་མི་རིགས་གཞན་པ་དང་བརྩིས་པས་ན་ད་ལྟ་བོད་རིགས་ཚོའི་འཚོ་བ་གནས་སྟངས་དེ་ད་ཡག་པོ་རེད་ཞུ། ད་ཡག་པོ་འདུག་ཞུ་ཡས་ཡིན། ཨ་ནི་ད་སོ་སོའི་གི་འཚོ་བ་ད་ག་ རེ་ཟེར་ད་ཚང་མ་གཅིག་པ་ཡོང་གི་རེད། མ་འདྲ་མ་འདྲ་ཡོད་རེད། དཔེ་ཆ་བཞག་ན་ད་དང་པོ་དེ་ག་རེ་ད་ད་ལྟ་རྒྱ་གར་དང་ས་གནས་གཞན་པ་ནས་ཚུར་ཨ་རི་ཚུར་ཆུ་གནང་དུས་སྐབས་ལ་ད་ཚང་མ་ལོ་ད་དཀའ་ངལ་གཅིག་པ་རེད། དཀའ་ངལ་དེ་ཤོག་བུ་དང་དེ་འདྲ་མེད་ཙང་ཅིག་དཀའ་ངལ་མྱངས་བྱས་ལས་ཀ་དེ་ལས་སླ་པོ་མ་རག་དང་ལས་ཀ་རག་རྒྱུ་དེ་ཚོ་སོ་སོ་བློ་ཁེངས་པ་ཞིག་མེད་པ་དང་དེ་འདྲས་ཀྱི་གནས་ཚུལ་ཡོད་རེད། ཡིན་ནའི་ད་རིམ་པས་རིམ་པས་རིམ་པས་ཨ་ནི་ཡང་སོ་སོ་ས་གནས་ཀྱི་ས་གནས་ས་ཐོག་གི་ཉམས་མྱོང་ཅིག་རྙེད། དེ་ནས་ཤོག་བུ་དེ་ཚོ་ཞུས། ཤོག་བུ་དེ་ཚོ་རག་བྱེད་དུས་ཨ་ནི་རིམ་པས་རིམ་པས་ཨ་ནི་ཟླ་བ་ཉི་མ་དུ་ཕྱིན་དུས་སྐབས་ལ་ཨ་ནི་ག་རེ་ཞུ་བ་དེ་ནས་སོ་སོ་ཉམས་མྱོང་གསར་པ་ཞིག་རྙེད། ཨ་ནི་ཤོག་བུ་ཡོད་དུས་སྐབས་ལ་ལས་ཀ་དེ་རག་བསྡད་བྱས། ལས་ཀ་རག་བསྡད་པ་ཆགས་དུས་ཨ་ནི་ཡང་ལས་ཀ་ལ་ཡང་གདམ་ག་ཡོད་པ་བྱས། དེ་འདྲས་དེ་འདྲས་ཡང་འཚོ་བ་གནས་སྟངས་ཡག་འགྲོ་གི་ཡོད་པ་དེ་འདྲས་དེ་འདྲས་རེད་འདུག་ཞུ་ཡ་ཡིན། ལྷ་དབང་ལགས། ད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པས་ཅིག་འདེམས་ཐོན་གནང་སྟངས་དེ་ག་འདྲས་རེད། ཁོང་རྣམ་པའི་གི་ལས་ཡུན་དེ་ག་འདྲས་ཡིན་ན། རྒྱུན་ལས་རྣམ་པ་ཕལ་ཆེ་བ་ཅིག་གླ་མེད་ཀྱི་ཐོག་ནས་ཞབས་ཞུ་རང་སྒྲུབ་གནང་གི་ཡོད་རེད་པས། ག་འདྲས་རེད་ལགས། ད་ད་ལྟ་འདི་ང་ཚོ་རྒྱུན་ལས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལ་ད་ཚོགས་མི་13ཡོད་རེད། ཚོགས་མི་13འདི་ཨ་ནི་ད་ལྟ་དམངས་གཙོའི་ལམ་ལུགས་ཐོག་ནས་འདེམས་སྒྲུག་གནང་དགོས་རེད། འདེམས་སྒྲུག་གནང་ཡ་འདི་ད་ལོ་གཉིས་ལོ་གཉིས་གཉིས་གནང་དགོས་རེད། འདེམས་སྒྲུག་འདི་ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་དེ། སྐུའི་འཁྲུངས་སྐར་ཉིན་མོ་དེ་ཨ་ནི་མི་མང་གིས་ཨ་ནི་དམངས་གཙོའི་ལམ་ལུགས་དང་ཐད་ཀར་འདེམས་སྒྲུག་གནང་དགོས་རེད། འདེམས་སྒྲུག་གནང་སྟངས་དེ་ད་དང་པོ་ད་སྔོན་མ་ད་ད་ལྟ་ཏོག་དབྱིབས་ནད་པའི་རྐྱེན་པས་དེ་དཀའ་ངལ་ཆགས་བསྡད་མ་གཞི་སྔོན་མ་དེ་ད་དུས་ཚོད་བཟང་བའི་སྐབས་ལ་ཨ་ནི་ང་ཚོ་ད་དེ་དུས་སྤྱི་ཁང་ནང་འཛོམས། མི་མང་ཚང་མ་གང་མང་མང་འཛོམས། དེ་ནས་དང་བླངས་ང་འོས་མི་ལངས་ཀྱི་ཟེར་མི་ཅིག་ཡར་ལངས། ཨ་ནི་ཁོ་རང་ལ་རྒྱབ་སྐྱོར་གཉིས་ཡོད་དགོས་པ་རེད། ཁོ་རང་གཉིས་རྒྱབ་སྐྱོར་གཉིས་བྱུང་བ་ན་ཨ་ནི་འོས་མི་ནང་ཚུད་འགྲོ་དགོས། ད་འོས་མི་ནང་ཚུད་མཁན་མི་30་40་ག་ཚོད་ཡོད་པ་ན་དེ་ནས་ཨ་ནི་འོས་མི་གི་མཚན་ཐོ་ཅིག་བཟོས། འདི་ལ་ཨ་ནི་མི་མང་ཚང་མས་ཀྱིས་ཨ་ནི་ད་དེ་ནས་མི་13བདམས་ཡས་ཀྱི་ཨ་ནི་འོས་འཕེན་དགོས་རེད། འོས་འཕེན་བྱས་ཨ་ནི་མི་40ནང་ནས་མི་13རྩེ་ཕུད་ཐོན་པ་དེ་ད་མི་13འདི་ལ་ཨ་ནི་ད་འོས་འདེམས་བྱུང་བ་གི་ཆ་འཇོག་གནང་དགོས་རེད་བ། ད་དེ་འོས་འདེམས་བྱུང་བའི་གི་མི་13འདི་བྱུང་བ་དང་ཨ་ནི་ད་འདི་ནང་ལ་སོ་སོ་སྡེ་ཚན་གྱི་ད་འགན་ག་རེ་ག་རེ་བཞེས་ཀྱི་ཡིན་མིན། འོ་དེ་ཡང་ཐག་གཅོད་གནང་ཡ་ཐོག་དང་པོ་ཐོག་མ་ཡང་མི་13འདི་ཟུར་དུ་ཅིག་སོ་སོ་ཚོགས་འདུ་ཚོགས་བྱས། ད་ཚོགས་འདུ་ཟེར་ད་རུག་རུག་བྱས། ཨ་ནི་བཀའ་མོལ་གནང་ཅིག་ཅིག་ངོ་སྤྲོད་གནང་། ཕར་ཚུར་ངོ་སྤྲོད་གནང་ཚར་བའི་རྗེས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་ཨ་ནི་དེ་ནས་འདེམས་སྒྲུག་གནང་ཡ་ཅིག་དང་པོ་ཚོགས་གཙོ་ཚོགས་གཞོན་བདམས་གནང་། ཨ་ནི་རིམ་པས་ཀྱིས་ཨ་ནི་དྲུང་ཆེ་དང་ཨ་ནི་དེ་ནས་སྡེ་ཚན་གཞན་པ་དེ་ཚོ་འོ་དེ་འདྲས་བདམས་གནང་དགོས་རེད། དེ་དམངས་གཙོའི་ལམ་ལུགས་ཐོག་རང་རེད། ད་ད་ལྟ་གནས་སྐབས་ཏོག་དབྱིབས་ནད་ཡམས་རྐྱེན་ད་ང་ཚོ་སྐབས་17པ་དེ་ད་ང་ཚོ་དེ་ཏོག་དབྱིབས་ནད་ཡམས་སྐབས་དེ་ལ་ཏག་ཏག་ང་ཚོ་གི་དེ་འོས་བསྡུ་དེ་འཁེལ་ཏེ། དེའི་སྐབས་ད་ང་ཚོ་དེ་དེའི་སྐབས་ལ་ཨ་ནི་འོས་བསྡུ་ཚོགས་ཆུང་ངོས་ནས་ཨ་ནི་ང་ཚོ་གི་ད་ག་ཚོད་ད་འོས་མི་གི་སྙན་ཞུ་ཕུལ་ཡས་དེ་དྲ་རྒྱ་བརྒྱུད་ནས་དྲ་རྒྱ་བརྒྱུད་ནས་སྙན་ཞུ་ཕུལ། ཨ་ནི་དེ་ནས་ཨ་ནི་ཕ་གི་ཚོགས་ཆུང་ངོས་ནས་ཨ་ནི་ཕ་གི་རྒྱབ་སྐྱོར་ང་ཚོ་རྒྱབ་སྐྱོར་གཉིས་དགོས་ཀྱི་ཡོད་རེད། རྒྱབ་སྐྱོར་གཉིས་དེ་དྲ་རྒྱ་ཐོག་ནས་ཕར་ཕུལ། ཨ་ནི་དེ་ནས་ཕ་གི་ཨ་ནི་འོས་བསྡུ་ཚོགས་ཆུང་ངོས་ནས་དེ་ཨ་ནི་ཡིག་ཆ་དེ་ཆ་ཚང་བརྟག་དཔྱད་བྱས། ཨ་ནི་འོས་མི་གཏན་འབེབས་གནང་དགོས་འདུག་འོས་མི་གཏན་འབེབས་གནང་། ཨ་ནི་འོས་མི་གཏན་འབེབས་གནང་ཚར་བའི་རྗེས་ལ་ཨ་ནི་དེ་ནས་མི་མང་བསྐོངས་བྱས། ཨ་ནི་ད་ད་ལྟ་ཏོག་དབྱིབས་ནད་ཡམས་རྐྱེན་པས་ཅིག་སྔོན་འགོག་གི་ཟེར་བ་ཏག་ཏག་ད་social distancing ད་ད་དེ་ཅིག་གཞན་པ་གི་སྔོན་འགོག་གི་ད་ལས་གཞི་དེ་ཏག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 ་ཡོད་པའི་སྒང་ལ་ཨ་ནི་འོས་འཕེན་བྱས། འོས་འཕེན་མཁན་ཁོ་གི་མི་དེ་ཚོ་མར་ཐོན་འགྲོ་བ་བྱས། འོ་དེ་འདྲས་བྱུང་བ་ད་རེས་ང་ཚོའི་གི་འོས་བསྡུ་བྱེད་སྟངས་དེ་ད་རེས་ཏོག་དབྱིབས་ནད་ཡམས་ཀྱི་གནས་སྐབས་འདི་ལ་འོ་དེ་འདྲས་ཆགས་པ་རེད། ད་ལྟ་འདི་ལོ་དུས་ཡུན་འདི་ལོ་གཉིས་བྱས། ཨ་ནི་འདི་གླ་མེད་ཐོག་ནས་རང་རེད་ཞུ་ཡ་ཡིན། ད་ང་ཚོ་རྒྱུན་ལས་13དེ་ད་རྒྱུན་ལས་13དེ་ད་བོད་རིགས་སྤྱི་མཐུན་ཚོགས་པ་ག་དུས་ཕེབས་ཡིན་ནའི་ཚང་མ་གླ་མེད་དང་དང་བླངས་རང་ཐོག་ནས་ཕེབས་ཀྱི་ཡོད་རེད་ཟེར་ཞུ་ཡ་ནན་པོ་ཐོག་ནས་ལབ། ལགས་སེ་ལྷ་དབང་ལགས། ད་ད་རིང་ང་ཚོས་བཅར་འདྲི་ཞུ་ཡ་ད་ག་རང་ཡིན། ད་ལས་རིམ་འདིའི་ཐོག་ལ་ཕེབས་ཏེ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སླར་ཡང་ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་འཆི་མེད་ལགས་ཚོ་གིས་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ། ཐུགས་རྗེ་ཆེ་གནང་།